ཟླ་བ་འདིའི་ཕྱི་ཚེས་27་ས་ག་ཟླ་བའི་བོད་ཚེས་8་ཉིན། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་བྱེས་ནས་གསོལ་འདེབས་ཞུས་དོན་ལྟར། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནས་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ། གཞིས་ཁོངས་དེའི་དད་ལྡན་སེར་སྐྱ་མི་མང་3000་བརྒལ་བ་ཞིག་ལ། རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་སྩལ་གནང་མཛད་ཡོད་ཅིང་། སྐབས་དེར་ཁྲི་རིན་པོ་ཆེ་མཆོག་ནས་ཆོས་འབྲེལ་གནང་སྐབས། ང་ཚོ་བོད་ཆོས་ལྡན་གྱི་ཞིང་དུ་སྐྱེས་པའི་སྐྱ་སེར་ཚང་མས་བླང་དོར་གྱི་གནས་ལ་འཇུག་ལྡོག་མ་ནོར་བར་ཤེས་པར་བྱ་ཆེད། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སློབ་གཉེར་གྱི་ཉམས་ལེན་བྱས་ཏེ། མི་ཚེ་དོན་ལྡན་ཞིག་སྐྱེལ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་འདུག། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲང་ལ་འགྲིལ་བ་ཡིན་ཟེར་བ་ཅན། ཐོས་པ་མེད་ན་ག་གང་དགོས་ཡ་ཡོད་མ་རེད་ད། རེད་བ། འོ་ད་ཐོས་ནས་ཨེ་ད་ཤེས་པ་བྱེད་དགོས། ཤེས་པ་བྱས། ཐོས་ནས་ཤེས་པ་བྱེད་པའི་དགོས་པ་ཡང་བྱེད་པ་ཡིན་པ། རང་རང་གི་ནུས་པ་དང་ལྡན་པའི་ལག་ལེན་དེ་གནད་དུ་ཆེའོ་ཟེར་ནས་སྐྱབས་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་ཡིན་ན་ཡང་རྒྱུན་དུ་སློབ་སྦྱོང་བྱས། སློབ་སྦྱོང་གང་བྱས་པའི་དོན་དེ་ཤེས་པ་བྱས། རེད་བ། ཤེས་པའི་ཆོས་དེ་གང་ཐུབ་ཐུབ་ཀྱིས་ལག་ལེན་དང་བསྟར་ནས་བསྟར་བྱས། ཨ་ནི། དོན་ལྡན་བྱས་སོང་ན་ཨ་ནི་མི་ཚེ་དོན་དང་ལྡན་པ་ཞིག་ཡོང་གི་རེད། རེད་བ། ཨ་ནི། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། ག་དུས་ཡིན་ན་སློབ་སྦྱོང་བྱེད་དགོས་ཟེར་བཀའ་གནང་གི་འདུག་བ། ཡང་ཕ་མ་ཚོས་རང་གི་བུ་ཕྲུག་ཚོ་ཆུང་དུས་ནས་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་རྒྱུན་འཇགས་ཡོང་ཐབས་སུ་འབད་བརྩོན་དགོས་པའི་ལམ་སྟོན་གནང་འདུག། མི་མང་ཚོ་ཡིན་ན་ཡང་སྤུ་གུ་ཆུང་ཆུང་གི་སྐབས་སུ་སྤུ་གུ་དེ་ཚོ་ལ་གསོ་སྐྱོང་གནང་ཡ་དེ་གལ་ཆེན་པོ་བྱས་ཡོད་རེད། གལ་ཆེ་ཤོས་ཆགས་ཡོད་རེད། སྤུ་གུ་དེ་ཚོ་ལ་ང་རང་གི་བོད་མི་གི་ཐུན་མོང་མ་ཡིན་པའི་ཨ་ནི་ད་ང་རང་གི་སྲོལ་རྒྱུན་ཅིག་ཡོད་པ་རེད་བ། ཐུན་མོང་མ་ཡིན་པའི་སྲོལ་རྒྱུན་ཕ་མ་ལ་གུས་ཞབས་བྱེད་སྟངས། ཕྱག་འཚལ་སྟངས། མཆོད་པ་འབུལ་སྟངས། འོ་དེ་ཚོ་སྤུ་གུ་ཆུང་ཆུང་གི་སྐབས་ལ་མར་བསླབ་བྱས་བྱས། རེད་བ། ག་རེ་ཡིན་ན་སྤུ་གུ་ཆུང་ཆུང་ནས་བོད་པ་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ཡག་པོ་དེ་ཚོ་མར་སྦྱངས་བྱས། འོ་སྤུ་གུ་ཆུང་ཆུང་སྒང་ལ་ཕ་མས་བསླབ་ནས་རྒྱག་བྱས་པ་ཅིག་ཡིན་ན་ཨ་ནི་ཁོ་ཆུང་ཆུང་སྒང་ལ་བསླབ་ཡོད་པ་རེད། ཁོ་རྒྱག་བྱས་ཁོ་རང་ལ་ཕན་ཐོགས་ཡག་པོ་བྱུང་གི་རེད། སྤུ་གུ་ཆུང་ཆུང་སྒང་ལ་མ་བསླབ་ན་ཨ་ནི་ག་གེ་མ་བསླབ། ཨ་ནི་ཡར་དེ་ལས་དེ་སྒང་ལ་ཨ་ནི་དོན་ལྡན་གྱི་ལྟ་བ་དེ་སྐྱེས་བྱས་ཨ་ནི་བོད་པའི་གོམས་གཤིས་དེ་ཚོ་ལ་དོ་སྣང་རྩ་ནས་མེད་པ། ཁ་གང་མེད་པ། བོད་པ་རེད་ཟེར་ནས་བོད་པའི་སྐད་དེ་ཡང་རྒྱག་ཡ་མེད་པ། འོ་དེ་འདྲ་ཡོང་གི་འདུག་བ། དེ་འདྲ་མ་ཡིན་པ་ཅིག། ད་དུང་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡས་ལ་དེ་སྔ་བོད་ནང་དང་མི་འདྲ་བར་དེང་སྐབས་རྒྱ་གར་ནང་བོད་མི་ཚོ་ཡི་གེ་མ་ཤེས་པ་ཕལ་ཆེར་མེད་དུས། བོད་མི་ཚོས་གོང་ས་མཆོག་གིས་དབུས་པའི་བླ་མ་གོང་མ་རྣམས་ཀྱིས་བཀའ་སློབ་གནང་བའི་ཕྱག་དེབ་ཁག་ཀློག་སྟེ་སེམས་ལ་བཅོས་བསྒྱུར་གཏང་ཐབས་དགོས་པ་དང་། སྤྱི་པའི་ལས་དོན་ཐོག་ཁུར་མཉམ་ལེན་དགོས་རྒྱུ་མ་ཟད། ལས་སྣེ་རྣམ་པས་མི་མང་སྐྱོ་བོ་ཚོ་དང་དྭ་ཕྲུག་ཚོ་ལ་རོགས་སྐྱོར་གནང་གལ་ཆེ་བ་སོགས་ཀྱི་ལམ་སྟོན་གནང་འདུག། འོ་དེ་མི་མང་སྐྱོ་བོ་དེ་ཚོ་ལ་ཡང་ཨ་ནི་མིག་ལྟ་བྱེད་དགོས། སྤུ་གུ་དྭ་ཕྲུག་དེ་ཚོ་ལ་ཡང་མིག་ལྟ་བྱེད་དགོས། མི་མང་སྐྱོ་བོ་དང་སྤུ་གུ་དྭ་ཕྲུག་དེ་ཚོ་ལ་དམིགས་པ་བྱས་ཏེ་ཨ་ནི་སྤུ་གུ་དེ་ཚོ་ལ་ཆུང་ཆུང་ནས་སློབ་སྦྱོང་ཡག་པོ་ཡོང་ཡ། འོ་དེ་དུས་སྒང་ལ་ཨ་མི་མང་མང་ཚོགས་ཀྱི་མ་དབུ་རུ་བཞུགས་མཁན་ཁོ་ཚོ་ཡང་ཁུར་མཉམ་གནང་དགོས་པ་རེད་དེ། དེ་ཚོ་ལ་ཚང་མ་གི་ཁུར་བྱས་ནས་སྒང་ལ་སྐྱོ་བོ་དང་དྭ་ཕྲུག་དང་དེ་ཚོ་མ་བརླག་པ་བྱེད་དེ། གང་ག་ལ་ཁྱབ་ཐུབ་ཡ་ཅིག་རོགས་རམ་བྱེད་ཐུབ་པ་ཕན་ཐོགས་བྱེད་ཐུབ་ཡ་ཅིག་ད་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། འདི་ཚང་མ་དགོངས་པ་ཆེ་བཞེས་གནང་རོགས་གནང་ཟེར་དེ་འདྲ་ཅིག་ཡིན། གཞི་རྩའི་འདོད་རྒུ་གླིང་གཞིས་ལས་ཁང་ནས་མང་ཚོགས་ལ་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་གོ་སྒྲིག་ཞུ་བཞིན་པ་ལྟར། ད་ལན་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ས་གནས་སུ་ཞབས་སོར་འཁོད་པ་དང་བསྟུན་ནས། འདོད་རྒུ་གླིང་གཞིས་བྱེས་ནས་རིན་པོ་ཆེ་མཆོག་ལ་རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་སྩལ་གནང་མཛད་པའི་གསོལ་འདེབས་ཞུས་པ་དང་རིན་པོ་ཆེ་མཆོག་ནས་ཞལ་བཞེས་བཟང་པོ་ཐོབ་པ་བཞིན་པ། འདོད་རྒུ་གླིང་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ས་གནས་འགོ་འཛིན་ལས་ཁུངས་ནས་དུས་ནས་དུས་སུ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གོ་སྒྲིག་ཞུས་ཡོད་ནང་བཞིན་གྱི་ད་ལན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ས་གནས་སུ་ཞབས་སོར་འཁོད་པ་དང་སྟབས་བསྟུན་བྱས་ས་གནས་འགོ་འཛིན་ལས་ཁུངས་ནས་ཨ་ནི་ནང་ཆོས་ངོ་སྤྲོད་དང་རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་གསོལ་འདེབས་ཞུས་པ་གཞིར་བཟུང་གིས་རིན་པོ་ཆེ་མཆོག་ནས་ད་རིང་སེར་སྐྱ་མང་ཚོགས་ལ་ནང་ཆོས་ངོ་སྤྲོད་དང་རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་བཀའ་དྲིན་སྩལ་གནང་ཡོད་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ད་ལན་གྱི་གསུང་ཆོས་འདི་ནས་དགའ་ལྡན་བླ་སྤྱི་དང་ཤར་བྱང་གྲྭ་ཚང་བཅས་ནས་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བ་ལ་ལེགས་གསོལ་བསྔགས་བརྗོད་གནང་གི་འདུག། གཞན་ཡང་ཁྲི་རིན་པོ་ཆེ་མཆོག་ནས་དགའ་ལྡན་ཤར་བྱང་གཉིས་ཀྱི་སྡེ་ཚན་ཁག་ཅིག་ནས་གསོལ་འདེབས་ཞུས་པ་ལྟར་ཟླ་བ་འདིའི་ནང་བདུན་ཕྲག་གཉིས་ལྷག་ཙམ་གྱི་རིང་གསུང་ཆོས་ཁག་ལེགས་པར་གྲུབ་སྟེ་ད་རིང་གཞིས་ཁོངས་དེའི་སེར་སྐྱ་མི་མང་རྣམས་ལ་རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་བཀའ་དྲིན་ཆེ་གནང་མཛད་པ་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།